ཞོགས་པ་འཚམས་འདྲི་ཞུ་བ་དང་སྦྲགས་ནས། ད་དེ་རིང་ང་ཚོ་ཚང་མ་དེ་སློབ་ཚན་བཞི་པ། བོད་ཡིག་གི་སློབ་ཚན་བཞི་པ་ཆགས་དེ་ར་ཁ་སང་ཚོང་པ་དང་སྤྲེའུ། འོ་དེ་ཚོང་པ་དང་སྤྲེའུ་དེ་རིང་ང་ཚོ་ད་སློབ་ཚན་འདི། སློབ་ཚན་དང་ཨ་ནི་ཁྱོད་རང་ཚོ་ནང་ལས་དེ་གཙང་མ་གཙང་ཡང་དེ་རིང་རྫོགས་ཐོག་ཅིག་ད། གཞན་ཁ་སང་རྫོགས་ཐོག་ཅིག་བ་སོང་ཁ་སང་རྫོགས་ཐུབ་མ་སོང་། ད་དེ་རིང་ང་ཚོ་ག་བ་ལས་དེ་རེད། ཟ་རྒྱུ་གང་ཡང་ག་རེ། ཟིང་ཟིང་ལོང་ལོང་བཟོས་ཀྱང་ཟ་རྒྱུ་གང་ཡང་མ་རྙེད་ཟེར་འོ་དེ་བར་དུ་སླེབས་སོང་། བྱས་ཙང་ཟིང་ཟིང་ལོང་ལོང་ཁོ་ཚོ་ཕར་ཅིག་སྤྲེའུ་དེ་ཚོ་ཡི་ཤིང་སྡོང་སྒང་ལ་ཡར་མཆོངས་མར་མཆོངས་ནས་ག་རེ་དཔེ་ཅིག་ཟ་ལེན་ཀུ་ལེན་ཆགས་འགྲོ་གི་ར། ཟ་ལེན་ཀུ་ལེན་དཔེ་ཅིག་བཟོས་ན་ཡང་ཨ་ནི་ཁོ་ལ་ཟ་ཡ་དང་འཐུང་ཡ་དང་ག་རེ་ག་རེ་ཅིག་ཅི་རྙེད་ཡ་མ་རེད། ཁ་སང་རང་རྙེད་དེ་རྙེད་ར་རྙེད་དང་རྙེད་ལས་དེ། ང་ཚོ་ཅ་ལག་དང་ག་རེ། དེ་རྙེད་པ་དང་འོ་དེ་དུས་ནི་ར་གསར་དུ་རྙེད་པ་དང་ཨ་ནི་ང་ཚོ་རག་པ་འོ་དེ་དུས་ནི་ག་རེ་རྙེད། ད་དེ་རིང་འདི་མ་ག་རེ། སྤྲེའུ་འཚུབ་སྟེར་དེ་ཚོང་པའི་ཞྭ་མོ་ཞིག་གྱོན་པ་མཐོང་བས། བྱས་ཙང་སྤྲེའུ་འཚུབ་སྟེར། ད་སྤྲེའུ་འཚུབ་སྟེར་སྤྲེའུ་ཁོང་ག་རེ། ད་དང་པོ་འགོ་ཁྲིད་ནི་བྱ་བ་སྤྲེའུ། སྤྲེའུ་མགོ་དང་རྒྱུ་ནི་དེ་ཚོ་མེད་མཁན་གྱི་སྤྲེའུ། འོ་འདི་གི་ལབ་ར་སྤྲེའུ་འཚུབ་སྟེར་དེས། ཁོས་ག་རེ་མཐོང་རེད། ཚོང་པའི་ཞྭ་མོ་ཞིག་གྱོན་པ་མཐོང་བས། འདི་ནི་ད་ནི་ཚོང་པ་ཅིག་ཁོ་རང་ཡ། ཚོང་པ་དེས་ཁོ་རང་ཞྭ་མོ་ཅིག་གྱོན་ཡ་ནི་གཞན་དེ་ལག་པར་འཁྱེར་དེ་ར། འོ་དེ་ཁོས་ག་རེ། སྤྲེའུ་ཚོ་ཁོ་རང་ཚོང་པ་དེ་གིས་ཨ་ནི་ཞྭ་མོ་ཞིག་གྱོན་པ་ཨ་ནི་ཁོས་མཐོང་བ་རེད་ལབ་ར། མཐོང་བ་རེད། མཐོང་བའི་རྒྱུ་མཚན་གྱིས་བ་ས་བའི་ལུས་འདི་མཐོང་བའི་རྒྱུ་མཚན་གྱིས་ཨ་ནི་ཁོས་ཀྱང་བྱས་ཙང་ཁོ་ཡང་སྤྲེའུ་དེ་གིས་ཡང་ག་རེ་ཨ་ནི་ཞྭ་མོ་ཞིག་མགོ་ལ་གྱོན་ནས་མགྱོགས་མྱུར་ངང་ཤིང་སྡོང་ལ་འཛེགས་ཏེ་ཕྱིན། བྱས་ཙང་ག་རེ། ཚོང་པ་དེས་ཞྭ་མོ་ཞིག་གྱོན་པ་མཐོང་དུས་སྤྲེའུ་འཚུབ་སྟེར་དེ་ཡང་ཨ་ནི་ཁོར་ཞྭ་མོ་ཞིག་ཚུར་ལེན་བྱས་ག་ཅིག་རེད། ཨ་ནི་ཁོ་རང་ག་རེ་སྤྲེའུ་མགོ་ལ། ནི་ཞྭ་མོ་དེ་གྱོན་ནས་ལབ་ར། ད་འདི་སྐབས་སུ་མགྱོགས་མྱུར་ལ་ཡ། མགྱོགས་མྱུར་ལས་ད། མྱུར་བ་དོ་དོན་ནས་གཅིག་པར་ད། མགྱོགས། མགྱོགས་པོ་དང་མྱུར་པོ། ག་རེ། མགྱོགས་པོ་ཟེར་ན་དེ་མྱུར་པོ་ཟེར་ན་གཅིག་པ་རེད་འདུག་ད། ཁོ་ཚོ་མགྱོགས་མྱུར་ལབ་ཞིག་ད། མགྱོགས་མྱུར། མགྱོགས་པོ་མྱུར་པོ། དེ་གཉིས་ཚང་མ་ག་རེ། དོན་དག་གཅིག་པ། ང་ཚོ་མགྱོགས་པོ། མགྱོགས་པོ་ལས་ད་ང་ཚོ་དབྱིན་ཇིའི་སྐད་ལ་ག་རེ། ཕཱསྟ་ལབ་ཡ་ཕཱསྟ། FAST ཕཱསྟ་ལབ་ཡ། Fast and go fast ལབ་མགྱོགས་པོ། མགྱོགས་པོ་མགྱོགས་པོ་རྒྱུག་ལབ་ཡ། མྱུར་པོ་ཟེར་ནས་དོན་དག་གཅིག་པ་རེད། མྱུར་པོ་ཟེར་ནས་ག་རེ་མགྱོགས་མགྱོགས་འགྲོ་བ། ཕཱསྟ་འགྲོ་བ་འོ་དེ་ག་རེ་མགྱོགས་མྱུར། བྱས་ཙང་མགྱོགས་མྱུར་ཟེར་ནས་གང་མགྱོགས་མགྱོགས་ལབ་ར། མགྱོགས་མྱུར་ཟེར་ན་གང་མགྱོགས་མགྱོགས་ཕཱསྟ་ལབ་ཡ། འོ་FAST ཕཱསྟ། འོ་དེ་ལ་མགྱོགས་མྱུར་ངང་ནི་ཤིང་སྡོང་ལ་འཛེགས། བྱས་ཙང་ཤིང་སྡོང་ལ་ཡར་འཛེགས། འོ་དེ་འཛེགས་ནས་དུས་གསུམ་དེ་འདིར་བྲིས་པ། ཤིང་སྡོང་ལ་ཡར་འཛེགས་འགྲོ་རེད། འཛེགས། ཡར་འཛེགས་པ་ལ་ག་རེ། ཡར་འཛེགས་པ་རེད་ར། ད་ག་རེ་མ་འོངས་པ་དང་ད་ལྟ་བ་གཅིག་པ་བྱས། ཨ་ནི་སྐུལ་ཚིག་དང་འདས་པ་གཉིས་གཅིག་པ་རེད་ད། ག་རེ། འཛེགས། འོ་ད་རང་འཛེགས་ག་འཛེགས། ཁོ་རང་ཁོ་རང་ཤིང་སྡོང་ལ་འཛེགས་རྒྱུ་ཡིན། ཅོག་ཙེ་སྒང་ལ་འཛེགས་རྒྱུ་ཡིན་ལ་ཡ། ཨ་ནི་འཛེགས་བཞིན་ཡོད། ཨ་ནི་ག་རེ་འཛེགས་ཁོ་ཁ་སང་ག་རེ་འཛེགས་ཟིན་འཛེགས་ཚར་ལ་ཡ། ཨ་ནི་འཛེགས་ཤིག་འོ་དེ། འདི་ག་རེ་དུས་གསུམ་གྱི་འཛེགས་འཛེགས། ཨ་ནི་འཛེགས། ཨ་ནི་འཛེགས། འོ་དེ། དུས་གསུམ་འགྲོ་སྟངས་འདི་རེད་ད། འདི་ག་རེ་ཡར་འཛེགས་པ་ཡར་འཛེགས་པའི་དོན་དུ་ང་ཚོ་སྐས་འཛེག་འདུག་ཡ་སྐས་འཛེག་སྐས་འཛེག་ལ་ག་རེ། ས་ག་ད། སྐས་འཛེག་ལ་ཁ་ནས་རེད་དེ་སྐས་འཛེག་ལ་འགྲིག་ར། སྐས་འཛེག་སྐས་འཛེག་ལ་དེ་ཅི་ཡིན་ག་རེ་ང་ཚོ་ལེ་ཌར་ལ་ཡ། ཡར་འཛེག་ཡ་གི་སྐས་འཛེག་ལ་ཡར་འཛེག་ཡ་གི། བྱས་ཙང་སྐས་ལ་ཡར་འཛེག་ཡ་གི་ཆེད་དུ་ག་རེ་སྐས་འཛེག་ཟེར་འོ་དེ། ཡ་ཁོ་རང་གི་ལས་ཆེད་དུ་འཛེག་ཡ་དེ་ལ་སྐས་འཛེག་ཟེར་འོ་དེ། ཁོ་རང་ཡི་གེ་དེ་མི་འགྲིག་ར། འཛེག་འཛེག་དེ་འདི། ཨ་ཡ་ག་རེ། ཤིང་སྡོང་ལ་འཛེགས་ཏེ་ཕྱིན། ཁོ་རང་ག་རེ། ཁོས་ཞིག་ཞྭ་མོ་ཞིག་གྱོན། མགྱོགས་པོ་མགྱོགས་པོ་དེ་ཁོ་རང་ག་རེ། མགྱོགས་པོའི་ངང་ནས་ཤིང་སྡོང་ལ་ཡར་འཛེགས་ནས་ཕྱིན་པ་རེད། དེར་སྤྲེའུ་གཞན་ཚང་མས་ཀྱང་ལད་ཟློས་བྱས་ནས་ཞྭ་མོ་རེ་རེ་གྱོན་པ་དང་། ད་སྤྲེའུ་དེ། སྤྱིར་བཏང་ག་རེ་སྤྲེའུ། སྤྲེའུ་ཁོ་རང་མི་ག་རེ་བྱས་དང་ཁོ་རང་མང་ཆེ་ཁོ་རང་ལད་ཟློས་བྱེད་ཀྱི་ར། ལད་ཟློས་བྱེད་དུས་ག་རེ་སྤྲེའུ་འཚུབ་སྟེར་དེ་གིས་ཁོ་རང་ཞྭ་མོ་ཞིག་གྱོན་ཤིང་སྡོང་མར་འཛེགས་འགྲོ་དུས་སྤྲེའུ་གཞན་དག་དེ་ཚོ་ཚང་མ་ཡང་ག་རེ་ཨ་ནི་ཁོས་ལད་ཟློས་བྱེད། ལད་ཟློས་ཟེར་ན་ཁ་སང་ཞུས་ཟེར་བ། ལད་ཟློས་ཟེར་ན་ག་རེ་ཁོས་བསྐྱར་ཟློས་ཡང་ཁོ་ལ་བརྟེན་ནས་ལད་མོ་བྱེད་པ་དེ་ར། འོ་དེ་བྱས་ནས་ག་རེ་ཞྭ་མོ་རེ་རེ། སྤྲེའུ་ཚང་མ་གིས་གཞན་ཁོ་རང་ཞྭ་མོ་མང་པོ་ཡོད། སྤྲེའུ་ཚང་མ་གིས་ཞྭ་མོ་རེ་རེ་གྱོན། ཨ་ནི་ཡལ་ག་ནས་ཡལ་གར་འཐམས་ཏེ་དགའ་བའི་ཅ་ཅོ་སྒྲོགས། བྱས་ཙང་ཤིང་ད་ཤིང་སྡོང་། ཤིང་སྡོང་གི་ཡལ་ག་ཤིང་སྡོང་ཅིག་ཡོད་དུས་ཡལ་ག་ཞེ་པོ་རྒྱས་ཡོད་ར། ཨ་ནི་ཡལ་ག་ནས་ཡལ་ག་ཕར་ཚུར་ཚུར་ཚུར་འཐམས་པ་ཟེར་ན་ད་འདི་སྐབས་སུ་ག་རེ། ང་ཚོ་ནི་འཁྱུད་པ་རེད་ཡ། འཐམས་ཟེར་དེ་བས་འཐམས་ཀྱི་དུས་གསུམ་འདིར་བྱས་ད། འཐམས། མ་འོངས་པ་འཐམ་རྒྱུ། འཐམ་བཞིན་པ། ཨ་ནི་ད་རེས་འཐམས་ཟིན་པ། ཨ་ནི་འཐམས་འཐམས་ཤིག་རེད་ཡ། ད་འདི་སྐབས་སུ་ག་རེ། འཐམས་པ་ཟེར་ན། ང་ཚོ་འཁྱུད་པ། ང་ཚོ་འཁྱུད་པ། དེ་ནི་ཕར་འཁྱུད་པ་རེད་ཡ། དེ་ནི་ང་ཚོ་འཁྱུད་པ། ག་རེ་ཨིན་ཇི་དང་དེ་ནི་ང་ཚོ་མང་ཆེ་ཁོ་རང་ག་རེ་ཤེག་དང་ཤེག་དང་ལ་དེ་ནི་རྒྱབ་ལ་ཁོ་རང་དེ་ནི་འཁྱུད་བྱས་ཨ་ནི་རྒྱབ་ལ་ང་ཚོ་དེ་རྒྱབ་ལ་ང་ཚོ་ཏོག་ཙམ་བཞུགས་དང་འོ་དེ་ནི་འཐམས་པ་འཁྱུད་པ་སོང་དེ་དེ་ འཐམས་པ་དང་འཁྱུད་པ་གཉིས་ག་རེ་དོན་དག་གཅིག་པ་རེད། ཨ་ནི་ཁོ་རང་ག་རེ་སྤྲེའུ་དེ་ཚོ་ཡར་ཆག་མར་ཆག་བྱས་ག་རེ། ཨ་ནི་ཁོ་ཚོ་ཤིང་གི་ཡལ་ག་ལ་ཤིང་གི་ཡལ་ག་ཡ་ཤིང་གི་ཡལ་ག་ལ་ཕར་འཐམས་ནས་ལབ་ར། ཤིང་ཡལ་ག་ལ་འཁྱུད་ནས་ཨ་ནི་དགའ་བའི་ཅ་ཅོ་སྒྲོག་ཤིང་གི་ཡལ་ག་ལ་ཁོ་རང་ག་རེ་འདི་ནས་འཁྱུད་བྱས་ན་དགའ་བའི་ཅ་ཅོ་སྒྲོག་ཟེར་ནས་ག་རེ། ཨ་ནི་ཁོ་རང་དགའ་བའི་རྣམ་འགྱུར་གྱིས་ཨ་ནི་ཅ་ཅོ་ཟེར་ནས་ཅ་ཅོ་ནི་འདི་སྐབས་སུ་ག་རེ་ང་ཚོ་སྐད་ཆ་སྐད་ཆ་ལབ་ར། སྐད་ཆ་ལ་ག་རེ་ཅ་ཅོ། ཅ་ཅོ་བྱས། ཅ་ཅོ་ལ་ནི་ག་རེ། སྐད་ཆ། སྐད་ཆ་ལ་ཅ་ཅོ་བྱས། སྒྲོག་པ་ཟེར་ན་ད་འདི་སྐབས་སུ་ད་ཅ་ཅོ་ག་རེ་ཨ་ནི་རྒྱབ་པའི་དོན་དག་སྐད་ཆ་བཤད་པའི་དོན་དག་རེད། སྐད་ཆ་བཤད་པ། ད་འདི་སྐབས་སུ་ག་རེ། བསྒྲགས་བྱས་ཙང་ག་རེ་བསྒྲགས་རྒྱུ། དེ་བྱས་ནས་སྒྲོག་གི་དུས་ག་རེ་དུས་གསུམ་དེ་འདིར་ད་བསྒྲགས་རྒྱུ། སྐད་ཆ་བསྒྲགས་རྒྱུ། ག་རེ། སྒྲོག་བཞིན་པ། བསྒྲགས་ཟིན་པ། སྒྲོག་བཞིན་པ་ཡ། འོ་འདིར་ད་ག་རེ། ཅ་ཅོ་སྒྲོག་ལབ་དུས་ག་རེ། ཨ་ནི་ཕར་ཚུར་པ་ང་ཚོ་སྐད་ཆ་ཕར་བཤད་དེ་ཡོད་ཅོ། འོ་སྐད་ཆ་བཤད་དེ་ཡོད་རེད་ལབ་ར། ད་འདི་སྐབས་སུ་ཅ་ཅོ་སྒྲོག་ལབ་དུས། ཅི་ལྟར་སྒྲོག་སྒྲོག་ལབ་དུས་ག་རེ། ང་ཚོ་གསལ་བསྒྲགས་གསལ་བསྒྲགས་ལབ་ཡ། གསལ་བསྒྲགས་ལབ་དུས་བྱས་ཙང་དེ། མང་བ་ཅིག་ག་རེ་དུས་དེབ་པ་བྱེད་དུས་ངས་གསལ་བསྒྲགས་ལ། གསལ་བསྒྲགས་ག་རེ། གསལ་ག་གསལ་བོ། ཨ་ནི་ཕར་ག་རེ། ཨ་ནི་དོན་དུ་ག་རེ་གསལ་བོ་ཕར་བཤད་པའི་དོན་དག་གསལ་བོ་ག་རེ་བཟོས་པའི་དོན་དག་ང་ཚོ་ཨིན་ཇི་སྐད་ལ་ག་རེ་ཌི་ཀི་ལེར་ལབ་ཡ། ཌི་ཀི་ལེ་རེ་ཤན་ལབ་ཡ། འོ་དེ་ལ་བསྒྲགས་པ་དང་འོ་དེ་རེད་ད། ཅ་ཅོ་སྒྲོག་ཅ་ཅོ་སྒྲོག་བཞིན་རྩེད་མོ་རྩེ། བྱས་ཙང་ག་རེ། ཨ་ནི་ཕར་ཚུར་སྐད་ཆ་བཤད་ཀྱིན་བཤད་ཀྱིན་ཨ་ནི་ཅ་ཅོ་སྒྲོག་བཞིན་ཟེར་ཏེ་ད་ལྟ་དུས་འདས་པ་རེད། དུས་ད་ལྟ་བ་རང་བེད་སྤྱོད་བཏང་སོང་སྒྲོག་བཞིན་པ། བྱས་ཙང་འདི་སྐབས་སུ་ག་རེ་བསྒྲགས་བཞིན་པ་ཟེར་ནི་ག་རེ། ཨ་ནི་ཁོ་རང་བྱེད་ཚིག་དང་འདི་གཉིས་སྐོར་བེད་སྤྱོད་འཁྲུག་འདུག་ར། བྱས་ཙང་སྒྲོག་བཞིན་ཨ་ནི་རྩེད་མོ་རྩེ། རྩེད་མོ། མི་ང་ཚོ་རྩེད་མོ་ལབ་དེ་ར་ཙ་ཏ་ཙ་ག་མ་རྩེ་ད་རྩེ། ཨ་ནི་མོ་དེ་ར་རྩེད་མོ། ང་ཚོ་རྩེད་མོ་ལབ་ནི་ག་རེ་མིང་ཡིན། མིང་དེ་བྱེད་ཚིག་དེ་མིང་དུ་ཡོད་རེད། རྩེད་མོ། ར་ཙ་ཙ་ར་མ་རྩེ་ད་རྩེ་རྩེད་མོ་དེ་ནི་ཆགས་འགྲོ་ར། ད་རྩེ་བ་དེ་ག་རེ། ར་ཙ་ཙ་ར་མ་རྩེ་ས་རྩེ། འོ་དེ་གའི་དུས་གསུམ་དེར་བྱས་ད། རྩེད་མོ་རྩེ་བ། ང་ཚོ་རྩེད་མོ་ག་རེ། རྩེ་བ་དེ་ནི་ག་རེ་པི་ལེ། ར་ཙ་ཏ་ཙ་ར་མ་རྩེ། ཨ་ག་རེ། ར་ཙ་ཏ་ཙ་ར་མ་རྩེ་རྩེ། དེ་ན་ང་ཚོ་ག་རེ་རྩེ་རྒྱུན་ཡིན་འདུག་ཡ། དེ་ནི་རྩེ་རྒྱུན་ཡིན་ཟེར་ན་ག་རེ། ཨ་ནི་ཁོ་རང་ད་ནི་རྩེ་རྩེ་རྩེ་མ་ར་ལྟོ་བྱེད་རྩེ། འོ་ནི་རྩེ་བཞིན་པ། རྩེ་བཞིན་པ་ལ་ར་ཙ་ར་མ་རྩེ་དེ་གཉིས་གཅིག་པ་རེད། རྩེ་ཚར་བ་དང་ཨ་ནི་རྩེ་བཞིན་འདུག་ཡ། ངོ་བོ་དེ་གཉིས་དོན་དག་གཅིག་པ་རེད། ར་ཙ་ཏ་ཙ་ར་མ་རྩེ་ས་རྩེ། ད་འདི་སྐབས་སུ་ག་རེ་རྩེད་མོ་རྩེ། བྱས་ཙང་ག་རེ་སྐད་ཆ་བཤད་བཞིན་པའི་ངང་ནས་ག་རེ་ཨ་ནི་ཁོ་རང་རྩེད་མོ་རྩེ་བཞིན་པ་དེ་འདྲ་ཡོད་རེད། ར་ཙ་ཙ་ར་མ་རྩེ་ས་རྩེ་ཡ། ཨ་ནི་སྤྲེའུ་ག་རེ། སྤྲེའུ་ཡིས་སྐད་ཅོར་ཆེན་པོ་སྒྲོག་པ་དེ་ཚོང་པ་གཉིད་ལས་སད། བྱས་ཙང་སྤྲེའུ་དེ་ག་རེ་སྤྲེའུ་དེ་ཁོ་ཚོ་ཕར་ཚུར་ཆོ་མེད་བྱས་ནས་ཤིང་དུ་ཁོ་ཚོ་སྐད་རྒྱག་ར། ཁོ་ཚོ་སྐད་རྒྱག་དུས་ཨ་ནི་ག་རེ། སྤྲེའུ་ཡིས་ལ་ལ། སྤྲེའུ་ཡིས་སྐད་ཅོར། བྱས་ཙང་སྐད་ཅོར་ལབ་ན་ས་དེ་ཅ་ཅོ་ལབ་ན་འདི་ཚང་མ་གཅིག་པ་ར། ཁོས་སྐད་ཅོར་ཆེན་པོ་ཞེ་པོ་ཅིག་ཕར་སྒྲོག་པ། སྐད་ཅོར་ཆེན་པོ་ཞེ་པོ་ཅིག་ཕར་རྒྱབ་ཡོང་དུས་ཙམ་པ་ལ་ག་རེ། དེའི་ཚོང་པ་གཉིད་ལས་སད། ཨ་ནི་ག་རེ། སྐད་ཆ་སྐད་ཤུགས་ཆེན་པོ་རྒྱབ་པ་འདི་ལ་བརྟེན་ནས་ལབ་པ་ར། ཨ་ནི་ཚོང་པ་འདི་ག་རེ་གཉིད་ལས་སད། གཉིད་ལས་ཡར་སད་པ་རེད། གཉིད། འདི་ག་ཚོ་ག་རེ། མགོ་ཉ་ཡོད་གཉིད་དང་གཉིད་གཉིད་ལ་ཡ། གཉིད་ཟེར་ན་ག་ཚོ། ང་ཚོ་ག་རེ་གཉིད་ཁུག་པ་དེ། གཉིད་ཁུག་པ་དེ་ག་རེ་མགོ་ཉ་ཡོད་གཉིད་དང་གཉིད་ལ་ཡ། འོ་འདི་དང་འདི་དང་ད་ང་གཉིས་ཀྱི་ཡོང་འོ་འདི་གཉིས་ཐོན་ཡོང་ང་ད་ད་ང་གཉིས་དེ་ག་རེ་མགོ་ཉ་ཡོད་གཉིད་ཟེར་གཉིད་ཆགས་བསྡད་ར། འོ་འདི་གཉིས་ག་རེ་སྒྲ་གདངས་གཅིག་པ་ནས་ག་རེ་ཨ་ནི་ཁོ་རང་སྐད་ཆ་དོན་ཁོ་རང་ཁ་ཡི་གེ་འབྲི་ཙམ་པ་ཁ་འཇུག་ར། གཉིད་ལས་ཡར་སད་པ། ཡར་སད་པ། ཡར་སད་པ་ཟེར་ན་ག་རེ། ཡར་ཁོ་རང་གཉིད་སད་པ་གཉིད་ཡར་ལངས་པ་ལ་ཡ། ལངས་པ་ལ་ཡ། ཡར་སད་པ། འོ་དེ་ས་ད་སད། གཉིད་ལས་སད་རེད་ག་རེ། གཉིད་ལས་སད་པ་རེད། ཁོའི་གཡས་གཡོན་ལ་ལྟ་སྐབས་ཞྭ་མོ་གཅིག་ཀྱང་མེད་པ་ཤེས། ཙ་ཙ་ཁོའི་ག་རེ། ཚོང་པ་དེ་གིས་ཕར་ཚུར་གཡས་གཡོན་ལ་ཅིག་ལྟ་ཙམ་པ་ལ་ཨ་ནི་ཞྭ་མོ་གཅིག་ཡ། ག་རེ། ལྟ་སྐབས་ཟེར་བྱས་ཙང་ལྟ་བའི་སྐབས་སུ། ཁ་སང་ང་ཚོ་ལྟ་ལྟ་ལ་དུས་གསུམ་དུ་བྲིས་ཚར་ཡིན་པ། ད་ལྟ་ཁ་སང་ལྟ་སྐབས་ལ་ནི་ག་རེ། དུས་ག་རེ་བེད་སྤྱོད་བཏང་འདུག་བྱ་ཚིག་དེ་ལ་ལྟ། ལྟ་བ་ཟེར་ག་རེ། དུས་ད་ལྟ་བ་བེད་སྤྱོད་བཏང་འདུག་དུས་ད་ལྟ་བ་ལ་བོ་ལ་ལ་ད་ལྟ། མ་འོངས་པ་ལ་བོ་ལ་ལྟ་ད་ཆགས་དེ་ར། འདས་པ་ལ་ག་རེ་བོ་ལ་ལྟ་ས་སྟེ། སྐུལ་ཚིག་ལ་ལ་ད་ལྟ་ལ་སོགས་ལྟོས་འདི་ཆགས་དེ་ར། འདི་གི་ལྟ་སྐབས་ལ་ནི་ག་རེ་ལྟ་བཞིན་པའི་སྐབས་སུ་ལབ་ར། ལྟ་བཞིན་པའི་སྐབས་སུ་ཨ་ནི་ཞྭ་མོ་དེ་གཅིག་ཀྱང་མེད་པ་ཤེས། ཞྭ་མོ་དེ་ཁོ་རང་ག་རེ་ཨེ་ནི་ཞྭ་མོ་གཅིག་ཡོད་མ་རེད། ད་ཞྭ་མོ་ཚང་མ་སྤྲེའུ་གྱོན་ནས་ཁོ་རང་འགྲོ་ཚར་ར། འགྲོ་ཚར་ནས་ཞྭ་མོ་གཅིག་མེད་པ་ཨ་ནི་ཁོས་མཐོང་བ་ཤེས་པ་རེད། ཧ་གོ་བ་རེད་ལབ་ར། ཤིང་སྡོང་སྟེང་ཡར་བལྟས་པས། བྱས་ཙང་ཤིང་སྡོང་སྒང་ལ་སྟེང་ཟེར་ན་ད་འདི་ག་ཚོད་ག་རེ་ཡར་སྒང་ལ་ལབ་ར། ཤིང་སྡོང་སྒང་ལ་ཨ་ནི་ཡར་བལྟས་པས། བྱས་ཙང་ཡར་བལྟས། ཡར་བལྟས་པ་ལྟ་ཚར་བ། བྱས་ཙང་ལྟ་ཚར་བ་བེད་སྤྱོད་བཏང་འདུག་འདི་ལ་ཡར་ལྟ་ཚར་ནས་ལབ་ར། ཡར་ལྟ་ཚར་ནས་སྤྲེའུ་རེ་ཨ་ནི་ཞྭ་མོ་རེ་གྱོན་ཡོད་པ་མཐོང་། སྤྲེའུ་རེ་རེ་གིས་ལབ་ར། སྤྲེའུ་རེ་རེ་གིས་སྤྲེའུ་རེས་རེས་ལབ་འདུག་བྱས་ཙང་སྤྲེའུ་རེས་ག་རེ་ཟེར་ན་རྣམ་དབྱེ་འདི་ལས་གསུམ་པ་བྱེད་ཀྱི་འདུག་སྤྲེའུ་རེས་ཨ་ནི་ཞྭ་མོ་རེ་གྱོན་ཡོད་པ་མཐོང་། ཨ་ནི་ཞྭ་མོ་རེ་རེ་གིས་ཁོ་རང་ག་རེ། དོན་དུ་ནི་སྤྲེའུ་རེ་རེ་གིས་ཞྭ་མོ་རེ་རེ་ཁོ་རང་གྱོན་ཡོད་པ་ཨ་ནི་ཁོས་མཐོང་བ་རེད་ལབ་ར། ཚོང་པ་དེ་གིས་ཁོས་ཞྭ་མོ་མར་ལེན་པའི་ཆེད་དུ་ད་ཁོ་རང་ག་རེ། ད་ཞྭ་མོ་དེ་ཚོ་ཁོ་རང་ཞྭ་མོ་མི་ག་རེ་བཙོང་ག་འགྲོ་དེ་རེད། ད་སྤྲེའུ་དེ་ཚོ་ག་རེ་རེད་ཅེས་ཚང་མ་རྙིང་པ་བཟོ་གི་ར། ཨ་ནི་ཁོ་རང་ཞྭ་མོ་དེ་མར་ལེན་ཡག་གི་ཆེད་དུ་ལབ་ར། མར་ལེན་ཡག་གི་ཆེད་དུ་བྱས་ཙང་ལེན་པ་ཟེར་ག་རེ། ཁ་སང་དུས་གསུམ་མིང་དེ་འབྲེལ་འདྲི་ས་དང་གང་དེ་ནི་གང་དུ་འབྲེལ་མ་ད། ལེན་པ་ཟེར་ག་རེ་དེ་ད་ལྟ་བ་ཆགས་སོང་། ད་ནི་ལེན་བཞིན་པ། ཨ་ནི་ག་རེ་མ་འོངས་པ་ལ་བླངས། ག་རེ་ག་རེ་བླངས་བླངས་ཡ་བླང་རྒྱུ་བླང་རྒྱུ། ཨ་ནི་ལེན་བཞིན་པ། ཨ་ནི་འདས་པ་ལ་བ་ད་བླ་ང་ཟེར་བླངས་བླངས་ཟིན་པ་བླངས་ཚར་བ་རེད་ཡ། འོ་ཅི་ཟེར་འོ་དེ་ལ་ག་རེ་ག་རེ་དུས་གསུམ་གྱི་དེ་ལེན་པའི་ཆེད་དུ་ཅེས་དང་། ག་རེ་སྤྲེའུ་དེ་ཚོ་ལག་པ་ནས་ཞྭ་མོ་དེ་ལེན་ཡ་ཆེད་དུ། ཨ་ནི་སྤྲེའུ་རྣམས་ལ་རྡོ་གཞུས་པས། སྤྲེའུ་དེ་ཚོ་ལ་ག་རེ་ཨ་ནི་ཁོས་རྡོ་ཁ་ཤས་བསྒྲུགས་རྗེས་རྡོ། བྱས་ཙང་ད་འདི་སྐབས་སུ་རྡོ་རེད་ཡ། ར་ད་ད་ནི་རྡོ་ད་ང་ཚོ་ག་རེ་སི་ཊོན་རེད་ཡ། རྡོ་བྱས། ཨ་ནི་མོ་ད་ནི་ལོ་རྡོ། འོ་དེ་ཚོ་འཁྲུལ་ཆོག་ཡ་མ་རེད་ད། མོ་ད་ནི་རྡོ་ལ་དེ་ང་ཚོ་མདོ་དང་བསྟན་བཅོས། ད་དེ་ནང་ང་ཚོ་སངས་རྒྱས་ཀྱི་བཀའ་དང་དེ་ཚོ་ལ་ག་རེ། སངས་རྒྱས་ཀྱི་བཀའ་དང་དེ་ཚོ་ལ་ནི་ག་རྡོ་རེད་ཡ། དེ་ག་རེ་ཟེར་ན་ང་ཚོ་གཞུ་བྱའི་རྡོ། ང་ཚོ་གཞུ་བྱའི་རྡོ་ཡ། གཞུ་ཡས་ཀྱི་རྡོ། གཞུ་ཡས་ཀྱི་རྡོ་ནི་ག་རེ་རྡོ། ར་ད་ད་ནི་རྡོ། ར་ད་ད་ནི་རྡོ་རེད་ར། ངོ་བོ་དེ་གཉིས་འཁྲུལ་ཆོག་ཡ་མ་རེད། རྡོ། བྱས་ཙང་ཁོ་རང་ག་རེ། ཨ་སྤྲེའུ་དེ་ཚོ་ལ་ཡ་རྡོ། རྡོ་ཡིས་གཞུས་པས། བྱས་ཙང་རྡོ་ཡིས་ཨ་ནི་གཞུས་པས། ཁོ་རང་གི་རྡོ་ཡ། རྡོ་ཁ་ཤས་ཡར་བསྒྲུགས་ཨ་ནི་རྡོ་ཡིས་གཞུས་ར། གཞུས་གཞུས་ལ་འདི་སྐབས་སུ་ག་རེ། ང་ཚོ་གཞུ་བ་ཡ་གཞུ་བ། གཞུ་བ་ལ་ང་ཚོ་ཧི་འདྲེ་ལེ་བ་ར། ཧི་འདྲེ་ལེ་རེ་ཨ་ནི་གདུང་བ་བི་འདྲེ་ལེ་ར། ཨ་ནི་ད་འདི་སྐབས་སུ་གཞུས་ལ་དུས་བདེ་བ་བྱེད་དང་ད། ཨ་ནི་ད་ག་རེ་འདི་གི་མ་འོངས་པ་གོ་ཤེས་གཞུ། ཨ་ནི་ད་ལྟ་བ་ལ་གཞུ། གཞུ་རྒྱུ་ཡིན། རེད་ཡ། ཨ་ནི་གཞུ་བྱ། ཨ་ནི་གཞུ་བྱེད། ཨ་ནི་ག་རེ་གཞུ་བཞིན་པ། གཞུ་མཁན་རེད་ཡ། ཨ་ནི་གཞུས་ཚར་བ། ཨ་ནི་ག་རེ་གཞུས་ཤིག་རེད་ཡ་གཞུས་ཤིག། གཞུས་ཤིག་ཟེར་ན་ཁོ་རང་ག་རེ་མོ་ཚོ་གཞུས་ཤིག་ཤིག་རེད་ཡ་ཨིན་ཇི་གི་ལ། གཞུས་པས་ཨ་ནི་སྤྲེའུའི། ཤིང་གི། ཤིང་གི་བྱས་ཙང་འདི་སྐབས་སུ་ད་འདི་སྐབས་སུ་ག་རེ། སྤྲེའུའི་ཤིང་གི་ལོ་མ་ཁོ་ལ་གཞུས་ལས་ཏེ་ཤིང་གི་ལོ་མས་ཁོ་ལ་གཞུས་ཡིན་ཟེར། ད་ཟེར་ན་སྤྲེའུའི་ལབ་ར། སྤྲེའུ་གི་སྤྲེའུ་གི་ག་ཅིག་རེད། ཁོས་ཕར་རྡོ་གཞུས་ར། ཕར་རྡོ་གཞུས་དུས་ཙམ་པ་སྤྲེའུ་གི་ག་ཅིག་རེད། སྤྲེའུའི་ཨ་ནི་ཤིང་གི་ལོ་མས། བྱས་ཙང་ལོ་མས། ལ་ནི་ལོ་ལ་ནི་ལོ་མ་ས་མས། ལོ་མའི་བྱས་ཙང་ལོ་མ་གི་ལབ་ར། ཤིང་གི་ལོ་མ་གི་ནི་ཁོ་ལ་ག་རེ། ཨ་ནི་གཞུས་པ་རེད། བྱས་ཙང་ལོ་མ་ལ་འདི་དང་འདི་ལ། སྤྲེའུའི་ག་རེ། ཨ་ནི་ཤིང་གི་ལོ་མས་ཨ་ནི་ཁོ་ལ་གཞུས་པ་རེད། སུ། ཤིང་གི་ལོ་མ་དང་ཨ་ནི་ཡལ་ག་ཆུང་ཆུང་དེ་ནི་ཡ། དེ་ནི་ཁོ་བྱས་ནི་ག་རེ་ཨ་ནི་ཁོ་ཚུར། སྤྲེའུ་གི་ང་ར་ག་རེ་མི་དེ་ལ་ཚོང་པ་དེ་ལ་ཨ་ནི་ཚུར་གཞུས་པ་རེད་ལབ་ར། དེ་ཚུར་གཞུས། ཨ་ནི་ཁོ་ཅི་བྱ་གཏོལ་མེད་དུ་གྱུར་ནས། ད་འདི་ག་ཚོ་ཁོ་ཅི་བྱ་གཏོལ་མེད། ང་ཚོ་ཅི་བྱ་གཏོལ་མེད་ཟེར་ག་རེ། ཅི་བྱ་གཏོལ་མེད་ཟེར་ང་ཚོ་ཅི་བྱེད་འདི་བྱེད་མེད་ལྷག་སོང་ནས་བྱ། དཔེར་ན། ང་ཚོ་ཡིན་ན་ཐུག་ཡོང་གི་ག་ཟེར། མོན་གྷོ་དང་དེ་བ་འགྲོ་བ་ན། དེ་བ་འགྲོ་བ་ན་ག་ཅི་ཐུག་ཡོང་གི། ང་ཚོ་ད་ནི་དེ་ས་དེ་ཏ་ལི་བན་གྱི་རྙོག་དྲ་འགྲོ་དེ་ར། བྱས་ཙང་ཐུག་ཡོང་གི་ཏ་ལི་བན་མང་པོ་ཅིག་སླེབས། ང་ཚོ་ལ་ག་རེ་ཚང་མ་དེ་མེ་མདའ་གིས་གཟིར། ཨ་ནི་ཁྱོད་ཚོ་ད་ག་རང་དེ། སྲིད་ཡིན་ན་ནི་ང་ཚོ་ཐོབ་རྒྱུ་གོ་རྒྱུ་དྲན་པ་ཚང་མ་བརླག་འདུག་ར། ད་ཅིག་ག་རེ་ཅི་བྱེད་འདི་བྱེད་མེད་ཆགས་ཡ། ང་ཚོ་སྐད་ཆ་བཤད་དེ་ག་རེ། ཅི་བྱ། ཅི་བྱ་འདི་བྱེད་མེད་ཡ། ཅི་བྱ་འདི་བྱེད་མེད་པ། ཅི་བྱ་འདི་བྱེད་མེད་པ་ལ་ཡ། ཅི་བྱ་འདི་བྱེད་མེད་པ་ལ་ག་རེ་ཅི་བྱ་གཏོལ་མེད་འོང་དེ་ལྟར་དོན་དག་གཅིག་པ་རེད། ཅི་བྱ་འདི་བྱེད་ལ་ག་རེ། ཨ་ཁོ་ཅིག་མདོར་བསྡུ་ན་ང་ཚོ་ཅིག་ཧང་སང་ཡོད་ཧང་སང་ཡོད་དོན་དག་ར། དཔེ་ཡ་མཚན་དཔེ་ང་ཚོ་ཡ་མཚན་རིག་ཡ། ཡ་མཚན་པ་དང་ཧང་སང་ཡོད་དོན་དག་ད་ཁོ་ག་རེ། དེ་ཁོང་ཅིག་ཁ་དང་དེ་ནི་ལྷག་དེ་མ་གཏོགས་ཡོད་མ་ར། ཅི་བྱ་གཏོལ་མེད། འོང་ཅི་ཟེར་དེ། ཅི་བྱ་གཏོལ་མེད་ལ་ནི་ཅི་བྱ་འདི་བྱེད་མེད་པ་ག་རེ། ཁོ་རང་ཧང་སང་ནས་ཁོ་རང་ཧང་སང་ནས་ལབ་ར། དེ་གྱུར་ནས་ནི་ཞྭ་མོ་ཕུད་ནས་ས་ལ་བརྡབས་པ་ན། ནི་ཁོ་རང་གི་ག་རེ། ཞྭ་མོ་ཅིག་དགོས་ར། ཞྭ་མོ་དེ་མར་ཕུད། ཕུད་ཟེར་ན་ག་རེ། ཁ་སང་དུ་ཕུད་ཚར་བ། མར་ཕུད་ཚར་བ་ལ་ཡ་ཞྭ་མོ་མར་ཕུད་ཚར་བ། ཕུད་ཚར་བ་ལ་ག་རེ་ཕུད། དེ་དུས་གསུམ་དུ་ག་རེ། ཁ་སང་ཁ་ཉིན་བྲིས་ཚར་བཏང་བས། ག་རེ། མ་འོངས་པ་དང་ད་ལྟ་ལ་འོ་བ་ཞོ་ཕུ་དང་ཕུད་ཡིན་པ་གཉིས་ཀ་ཕུད་ཚར་བ། ག་རེ་ཕུད་རྒྱུ་ཕུད་བཞིན་པ། ཨ་ནི་ཕུད་ཟིན་པ། ཨ་ནི་སྐུ་ཚེ་ད་ག་རང་ཕུད་ཅིག་ལ་ཡ། འོ་ཞྭ་མོ་ཕུད་ཚར་ནས་ལབ་ར། ཞྭ་མོ་དེ་ཕུད་ཚར་ནས་ག་རེ། ཨ་ནི་ག་རེ་ས་ལ་བརྡབས། བྱས་ཙང་ས་ལ་བརྡབས་པ། བརྡབས་པ་ཟེར་བྱས་ཙང་དེ། ང་ཚོ། འདི་བརྡབས་པ་དང་ནི། ཡིན་ཀྱང་ང་ཚོ་འདི་བརྡབས་པ་གཉིས་འཁྲུག་རྒྱུ་ཡོད་མ་རེད་ད། ང་ཚོ་བརྡབ་ཆག་འདི་སྐབས་སུ་བརྡབས་ནས་བརྡབ་ཆག་ལ་དེ་བྱས་ཙང་བརྡབས་ནས་ཆག་པ། འདི་སྐབས་སུ་ག་རེ། དཀར་ཡོལ་བརྡབས་ནས་ཆག་སོང་། ཨ་ནི་མོ་ཊའི་ཤེལ་སྒོ་བརྡབས་ནས་ཆག་སོང་ལབ་བྱ། བརྡབས་ནས་ཆག་པ། བརྡབས་ནས་ཆག་པ། འདི་ག་རེ་ཅི་ལྟར་ང་ཚོ་གཅིག་ག་རེ་བརྡབ་ཆག་སྦྱར་ཡིག་ལ་ཡང་བརྡབ་ཆག་ལབ་བྱ། འོ་འདི་གཉིས་ཡང་ཡི་གེ་འབྲི་སྟངས་ཁག་ཁག་རེད་ད། དེ་ནས་འདི་བརྡབ་ཆག་དེ་ག་རེ། སྦྱར་ཡིག་དེ་བརྡབ་ཆག་དེ་བྱས་ན་གཉིས་ཀ་ག་རེ། ད་བརྡབ་ཆག་བརྒྱབ་པ་དེ་ཡི་གེ་གཉིས་ཀ་གཅིག་པ་ར། བརྡབ་ཆག་ཁ་ནས་ལབ་དུས་ག་རེ་བརྗོད་དོན་གཅིག་པ་ཡིན་ན་ཡི་གེ་འབྲི་དུས་ཁག་ཁག་ར། དེ་ག་རེ་བརྡབ་ཆག་ལབ་དུས་བོ་ར་བརྡབ་པ་ཟ་བརྡབ། ཆག་ག་ཆག་བརྡབས་ནས་ཆག་པ་ལབ་ར། བརྡབས་ནས་ཆག་པ་ཟེར་ན། དཔེར་ན་ང་ཚོ་བརྡབ་སྐྱོན་བྱུང་། ང་ཚོ་དེ་མ་ཅིག་རྒྱུག་ཤག་ནས་འགྲོ་བ་ན། ནི་ཁ་ཤས་ག་རེ་ཅིག་ང་ཚོ་ཅིག་བཀག་མ་ཐུབ་བྱས། ང་ཚོ་ཀོན་ཊོལ་མ་ལས་བྱས། ནི་ཁོང་ག་རེ་རྩིག་པ་དང་དོ་ར་བརྡབས་བྱས་ནས་འདུག་བརྡབས་བྱས་ནས་རྗེས་ནས་ག་རེ། ཁ་ཤས་ཀྱི་རྐང་པ་ཆག་ཡ་དང་ལག་པ་ཆག་ཡ་དང་མང་པོ་ཅིག་ཡོང་། འོ་དེ་བརྡབས་ཆག་པ། བརྡབས་ནས་ཆག་པ་རེད་ར། འདི་གཉིས་ཀ་ག་རེ་གཅིག་བརྡབ་ཆག་ལབ་དེ་འོ་བརྡབ་པ་བརྡབ་ཆག་པ་ལ་ཆག་བརྡབ་ཆག་ལབ་དེ་འོ་དེ་སྦྱར་ཡིག་དང་ག་རེ་འོ་དེ་ཚོ་ལ་བྱིའུ་རིགས་དང་དེ་ཚོ་ལ་ག་རེ་བརྡབ་ཆག་འོ་བྱས་ཙང་འདི་གཉིས་ག་རེ་ཡི་གེ་འབྲི་སྟངས་ཏོག་ཙམ་ཁག་ཁག་རེད་ད། འདི་ད་འདི་སྐབས་སུ་ག་ནས་ཐོན་ནས་ས་ལ་བརྡབས་པ་ན། འོ་བྱས་ཙང་ཞྭ་མོ་ཕུད་ནས་ས་ལ་བརྡབས་བརྡབས་ཟེར་བྱས་ཙང་དེ། ད་འདི་སྐབས་སུ་ག་རེ། དུས་གསུམ་དུས་གསུམ་གོ་རོ་འདི་བྱས་ནས་ག་རེ་བོ་ར་ད་བརྡབ་པ་བརྡབས་དེ། དུས་མ་འོངས་པ་བྱས། ད་ལྟ་བ་ལ་ག་རེ། བརྡབ་ཆག་ད་ང་ཚོ་འདི་ནས་འདི་ལ་འདི་ལས་ཀ་བརྡབ་ཆག་ནས་བརྡབ་རྒྱུ། འོ། བྱས་ཙང་མ་འོངས་པ་བྱས་ནས་བརྡབ་རྒྱུ་ལ་ཡ། ཨ་ནི་རྡེབ་བཞིན་པ། ཨ་ནི་རྡེབ་བྱེད། ཨ་ནི་རྡེབ་མཁན་ལ་ཡ། འོ་ད་ལྟ་བ་ལ་རྡེབ་བཞིན་པ། ཨ་ཁོ་བས་ག་རེ། ཁོ་བས་ཅིག་ད་ནི་ལ་འདི་མ་ཅིག་འགྲོ་སོང་ཁོ་བས་ཅིག་མགོ་དེ་བས་ཅིག་ཁོ་རྡེབ་བཞིན་པ་རེད་ཤག་ཟེར་ན། མགོ་དེ་ཡ་ག་རེ་བརྡབ་བཞིན་པ་རེད་ཤག་ལ་ཡ། ཨ་ནི་བརྡབ་ཚར་བ། བརྡབ་ཟིན་པ་ལ་ཡ། བོ་ར་བརྡབ་པ་ཟ་བརྡབ། ཨ་ནི་ཁོ་ཚོ་ལ་ར་དེ་ད་ག་བ་དེ་ཟ་རྡེབ་རྡེབ་ཅིག་རྡེབ་ཅིག་ལ་ཡ། རྡེབ་ཟེར་ག་རེ། དོན་དུ་ང་ཚོ་རྡེབ་པ་ཟེར་ན་བརྡབ་པ་ཟེར་ན་དོན་དག་གཅིག་པ་རེད། ཁོ་རང་ག་རེ་དུས་གསུམ་གྱི་དེ་འབྲི་སྟངས་ཁྱད་པར་ར། ཨ་ནི་སྤྲེའུ་ཚོས་ཀྱང་ལད་ཟློས་བྱས་ཏེ་ཞྭ་མོ་ཕུད་ནས་ས་ལ་བརྡབས། ས་ཁོས་ཅིག་ཞྭ་མོ་དེ་ཕུད་ཅིག་སྤྲེའུ་དེ་འདྲ་ཞུས་དུས་ཙམ་པ་ག་རེ། ས་ལ་བ་ཅིག་ཤུགས་ཆེན་པོ་ཡར་བཀྱག་ས་ལ་ཅིག་པའི་བརྡབ་བྱས་དུས་ཙམ་པ་ག་རེ། ཨ་ནི་སྤྲེའུ་ཚོས་ཡང་ག་རེ། ཁོས་ལད་ཟློས་བྱས། ལད་ཟློས་ཟེར་ནས་ག་རེ་འདི་ལ་བརྟེན་ནས་བསྐྱར་ཟློས་བསྐྱར་ཟློས་བྱས་ནས་ག་རེ། ཨ་ནི་ཞྭ་མོ་ཕུད་ནས་ས་ལ་བརྡབས། སྤྲེའུ་དེ་ལ་ཡང་ཞྭ་མོ་ཕུད་ནས་ཡང་ས་ལ་བརྡབ་པ་བྱས་ཡིན་ས་ར། ས་ལ་བརྡབ་པ་བྱས་དུས་ག་རེ་ཁོ་ས་བ་ལ་བསྡད་དུས་ར་ཚོང་པ་དེ་ནི། སྤྲེའུ་དེ་ག་རེ་ཤིང་སྡོང་ག་ལ་ཡལ་ག་དང་དེ་ནས་བསྡད་དུས་ར། ཡང་ད་དེ་ཁོ་ར་ས་ལ་མ་བརྡབས་དུས་མར་ལྷུང་ཡ་ཡིན་པ་ར། འོ་བྱས་ཙང་ཞྭ་མོ་ཕུད་ནས་ས་ལ་བརྡབས། བྱས་ཙང་སྤྲེའུ་དེ་ཚོ་ག་རེ་ཞྭ་མོ་ཕུད་ནས་ས་ལ་མར་བརྡབས་པ་བྱས། ས་ལ་བརྡབས་པ་བྱས་ནས་ག་རེ་ཚོང་པས་མགྱོགས་མྱུར་ངང་ཞྭ་མོ་རྣམས་བསྒྲུགས་ཏེ། ཚོང་པ་དེ་ག་རེ་ཨ་ནི་མགྱོགས་མྱུར་ངང་ས་དེ་མགྱོགས་མྱུར་ཟེར་ག་རེ། At fast ལབ་ཡ་མ་གཏོགས་ཞེ་པོ་ཅིག་མགྱོགས་པོ། དོན་དག་གཅིག་པ་ཡིན་པ་མགྱོགས་པོ་དང་མྱུར་པོ་གཉིས་ཀ fast ལབ་ཡ། མགྱོགས་མྱུར་ངང་ཞྭ་མོ་རྣམས་བསྒྲུགས། དེ་ཙང་ཁོས་ཚོང་པ་དེ་ག་རེ་མགྱོགས་པོ་མགྱོགས་པོ་ཞྭ་མོ་དེ་བསྒྲུགས་ཏེ། བྱས་ཙང་བསྒྲུགས་ཏེ་ཟེར། ཡ་བསྒྲུགས་པ། ད་འདི་ག་ཚོ་བསྒྲུགས། ཨ་ལས་དེ་བསྒྲུགས་དེ་འབྲི་མི་དང་བྱས་ཙང་ཡ་བསྒྲུགས་པ་དེ་ག་རེ། ང་ཚོ་ཅ་ལག་དང་དེ་ཚོ་ལ་ཡ་བསྒྲུགས་པ་དེ་ར། འདི་མང་ཆེ་ག་རེ། ཡི་གེ་ཚང་མ་ལ་མང་ཆེ་གཅིག་པ་རེད། བསྒྲུགས། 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 གཅིག་ག་ཚོད་ག་རེ་སྒྲུགས་ཤིག་ལབ་ཡ། སྒྲུག་རྒྱུ་ཡིན། བསྒྲུག་བྱ། དེ་ནས་ག་རེ་དེ་ལ་བསྒྲུག་བྱ་སྒྲུག་རྒྱུ་ཡིན། སྒྲུག་བཞིན་པ་སྒྲུག་བྱེད་སྒྲུག་མཁན་ལབ་ཡ། ཨ་ནི་ག་རེ་བསྒྲུགས་ཟིན་པ། ཨ་ནི་སྒྲུགས་ཤིག་ལབ་ཡ། བྱས་ཙང་ཡ་བསྒྲུགས་པ། ཅ་ལག་ཡ་བསྒྲུགས་པ། ཅ་ལག་ཡ་བསྒྲུགས་པ་དེ་རེད། འོ་དེ་ལབ་ར། བསྒྲུགས་ཏེ་དགའ་བཞིན་ཚོང་རྒྱག་པར་ཕྱིན། ཨ་ནི་ཁོ་དགའ་པོ་སྤྲོ་སྤྲོའི་ངང་ནས་ག་རེ། ཨ་ནི་ཁོ་ལ་ཚོང་རྒྱག་པ། ཚོང་རྒྱག་པ་ག་རེ་ཚོང་རྒྱག་པ་ལ་ཕྱིན་པ་རེད། ད་དེའི་རྐྱེན་པས་ཕལ་ཆེར་དུས་ཚོད་ཡོད་ཟེར། ཨ་ནི་དུས་ཚོད་ཡོད་ནི། ཨ་ནི་ཁྱོད་རང་ཚོ་དེ་རིང་འདི། ད་འདི་མ་དེའི་ཚུལ་ནས་བརྗོད། ཚིག་གྲུབ་ཡ་ཚིག་གྲུབ་བརྗོད་པ། ཚིག་གྲུབ་ངེས་པར་དུ་བཟོ་དགོས་ད། ཚིག་གྲུབ་ག་ཚོད་མང་བཟོ་ངས་ཚིག་མ་ཆད་ཁྱད་པར་ཡོད་རེད། ཨ་ནི་ཉིན་རེ་ཉིན་རེ་བཞིན་དུ་ག་རེ། ཨ་ནི་ཁོ་རང་ཚིག་གི་དག་ཆ་ལེན་རེད། ཨ་ནི་ཚིག་གསར་བ་ལེན་རེད། འདི་ཚང་མ་གི་བཤད་ཁྱད་པར་ར། འོ་དེ། དེ་མ་ག་ཚོད་བྲིས། འཛེག་བྱས། ཨ་ནི་འཐམ། བྲག་བྱས། རྩེ། གཞུ། བརྡབ། བྱས། ཅི་བྱ་གཏོལ་མེད། བསྒྲུགས། འོ་འདི་བར་དུ་ག་རེ། ཚིག་གྲུབ་རེ་རེ། འོ་འདི་ངེས་པར་དུ་བཟོས་ཤག་འོ་ཡ།